ད་དེ་རིང་ང་དང་འཇིགས་མེད་ཨ་ལགས་གཉིས་དེ་མོ་ཊ་ལྟ་ག་འགྲོ་ཡ་ཡིན། ཨ་ནི་མོ་ཊ་དེ་ག་རེ་ཡིན་མེད་སར་པ་རའི་ཛི་རེད། ད་དེ་མོ་ཊ་འདམ་ཡ་ཁ་ཤས་ཅིག་ཡོད་རེད། མོ་ཊ་ག་རེ་ག་རེ་ཡོད་རེད་འཇིགས་མེད། ཡ་མོ་ཊ་ཡོད་རེད། ཨའུ་ཌི་ཡོད་རེད། མར་སི་ཌི་སི་ཡོད་རེད། ལམ་བོར་གི་ནི་ཡོད་རེད། ཊེ་སི་ལ་ཡོད་རེད་ཡོད་རེད། ཊེ་སི་ལ་ཡོད་ས་རེད་ད། ཨ་ལས། ཡ། ད་ང་ཚོ་ཡི་གེ་སྒང་ལ་འགྲོ་ནས་ད་འཇིགས་མེད་ཀྱི་མོ་ཊ་ཉོ་ཡ་རེད། ད་འཇིགས་མེད་བཏང་དེ་དེ་ཁེ་ཌི་ལེག་རེད། ཁེ་ཌི་ལེག་ཞིག་བཏང་དགོས་རེད། ཊུ་ཌོར་ཞིག་རེད། ནང་ཌོར་ཞིག་བཏང་དགོས་རེད། ད་འདི་ཡང་ཨབ་གྷི་རེ་ཌི་བྱེད་དགོས་འདུག་ལབ་སོང་། ད་འོ་འདི་གས་ང་ཚོ་ཡི་གེ་སྒང་ལ་འགྲོ། ཨ་ནི་ཤོབ་བྱེད། ཨ་ནི་ལྟ་ཡ་རེད། ག་འདྲ་ག་འདྲ་འདུག་ཨ་ནི་ཁྱེད་རང་ཚོས་སྟོན་མི་སྟོན་མི་བྱེད་དགོས། ཨ་ནི་ག་འདྲ་འདུག་ཨ་ནི་ཁྱེད་རང་ཚོ་ང་ཚོ་ལ་རོགས་བྱེད་ཨ་ཟེར་ནས་ད་འདི་འགྲོ་བསྡད་ཡོད། ཡང་འཇིགས་མེད་ཅོ་ཡིས་ད་ཁ་ཐར་ནག་ཡོད་རོ། ད་ཅིག་ཁ་ཐར་ནག་ཅིག་ད་འདེམས་ཡ་ཡིན་མ་རེད། འདི་ངས་གྷ་རན་ཊི་རེད་ཐུབ་ཡོད། ད་ཌི་ཕ་རེན་ཊི་ཅིག་འདེམས་ཀྱི་རེད་ལ། ཡབ། འཇིགས་མེད་ཁོ་རང་ཡང་མོ་ཊ་དགའ་པོ་ཡོད་རེད། ཡ་ད་དེ་ང་ཚོ་དེ་ནས་ཐོན་བསྡད་ཡོད། ཧའེ་ཝེ་ནས་མར་དེ་ཧའེ་ཝེ་ནས་འགྲོ་གི་ཡོད་ད་ཡ། ཡ་ཝན་ལ་འགྲོ་ཡ་ཡིན་ལ། བོད་པའི་སབ་ཇི་མན་ཌི་རེད་ལ་ཡིན། ད་འདི་ནང་ལ་ཡ་བོད་པ་མི་ཕལ་ཆེར་500་600་ལས་ཀ་བྱེད་ཀྱི་ཡོད་རེད། ད་ནི་ཁེ་ན་ཌ་གི་ད་ནང་ལོགས་ལ་སབ་ཇི་མན་ཌི་ཆེ་ཤོས་ཅིག་རེད་ལ་ཡིན། དེ་འདི་གང་ཟག་རེད། དེ་བོར་ཆུང་ཆུང་དེ་མཐོང་གི་འདུག་བ། འདི་གང་ཟག་རེད་ལ་ཡིན། དེ་ནས་ད་བོད་པ་རྒྱག་ཟས་ལས་ཀ་བྱེད་ཀྱི་ཡོད་རེད། ཡོད་ན་མེད་ན་ཅིག་རེད། ཕའི་ནལ་བཱའི་བཱའི་སྤྲད་ཡིན་ས་རེད་ག་རི་ལ། འཇིགས་མེད་སྣུམ་བརྗེ་ལ། འཇིགས་མེད་ད་དེ་རིང་མོ་ཊ་རྩིས་རྒྱག་ཡ་ར་གར་དེ་ཨི་མོ་ཤ་ནལ་འགྲོ་ཆ་རོ་ཆ་རོ་བྱེད་དེ། གོ་གོ་གོ་གོ། ད་དེ་རིང་དེ་ད་ཚོ་རེད། སྣུམ་བརྗེ་ལོ། ཁོ་རང་ལ་ཡ་འདུག་སེམས་འདི་འདྲ་སེམས། དེ་ཡང་ད་གི་ལ་བ་འགྲོ་རེད། ཁོ་མོ་ཊ་འདི་འདྲ་འགྲོ་རེད། ཡ་དེ་ཊུ་ཌོར་རེད། ད་དེ་ང་ཚོ་འཇིགས་མེད་ཀྱི་ད་ང་ཚོ་མོ་ཊ་སྤྲད་རོགས། ཨ་ནི་ཁོ་ག་ལེ་ག་ལེ་ག་ལེ། ད་འདི་བར་ད་རེས་ཚེ་རྒྱལ་ཁ་རེད་ས་དེ་རང་ཚོ་ལྟ་དང་མོ་ཊ་ད་ནང་འགྲོ་བ་ད་འདི་མོ་ཊ་དེ་སོ་ཐར་པའི་ནང་འགྲོ་ཡ། ཡ་ད་ད་རེས་ཕའི་ནལ་བཱའི་བཱའི་བཏང་ཡ་རོ། ཨེ་འདྲ་འགྲོ་རེད་མོ་ཊ་དེ་རེད། ཡ་ད་ང་ཚོ་དེ་སླེབས་སོང་ལ། ཡ་ད་ཅིག་འགྲོ། ཡ་ཡི་རྫིག་པོ་དེ་ད་འདི་ད་ཤེས། མར་སི་ཌི་སི་གི་ནང་ལོགས་དཔེ་ཡག་པོ་བཟོ་དང་ཕྱི་ལོགས་ཡག་པོ་ཡོད་པ་བྱས། ནང་ལོགས་ད་སིས་ཊེམ་ག་འདྲ་ཡག་པོ། མར་སི་ཌི་སི་གི་ནང་ལོགས་དཔེ་ཡག་པོ། ཡ་དེ་ད་ཡ་ཡི་པི་རི་མི་ཡམ་འདུག་ད་ལུག་གོ། མར་སི་ཌི་སི་གི་ནང་ལོགས་དཔེ་ཡག་པོ། ད་སེན་ཊར་ཀོན་སོལ་དེ་འདྲའི་འདུག་ལེ་ཡིན་ལེ་འདྲ། དེ་འདྲ་དེ་རུཕ་དེ་འདྲའི། ད་དེ་ནང་ལོགས་སླེབས་སོང་ལེ་འདྲ། ད་རེས་མོ་ཊ་ལྟ་བ་འགྲོ་རེད་དེ་མོ་ཊ་ལྟ་ས་སོ་སོ་དེ་འདྲ་ལ། དེ་ལྟ་དེ་ད། ཨ་བ་ད་དེ་མོ་ཊ་ག་འདྲ་ཚུགས་ནས་འགྲོ། ཨོ་ཤི། མ་ར་རེད། ཨོ་ཤི་རེད། ཨོ་ཤི། འདི་ཨའུ་ཌི་རེད། འདི་ཨའུ་ཌི་རེད། ད་འཇིགས་མེད་གང་གི་ལྟ་ཡ་ད་དཀོན་མཆོག་གསུམ། ལྟ་ཡ་ད་ག་འདྲ་ལྟ་འོ་འདུག་ལ་ན། ཡ། འདི་མར་སི་ཌི་སི་རེད། མར་སི་ཌི་སི་རེད་ད་ལོ། འདི་ད་ལེ་ཊེ་སི་ཊི་ཀ་ལར་འདི་དཔེ་ལེ་ཊེ་སི་ཊི། ཀ་ལར་འདི་ད་ཡ་ཡི་སེག་སི་འདུག་དཀོན་མཆོག་གསུམ། དཔེ་འོ། ཀ་ལར་འདི་ད་དཀོན་མཆོག་གསུམ་ཀི་ལར་རེད་ཤི་ད་དེ་པོ་ཤི། འདི་ཁ་སང་ཉོས་ས་རེད། ཨ་ལས། ཅི་དེ་ཉོས་ས་རེད། ཁ་སང། ཅི་ འཇིགས་མེད་དེ་སྣང་བ་འགྲོ་ཡིན་ཟེར། ཨ་ནི་འདི་མར་སི་ཌི་སི། ཚང་མ་པོ་ཤི་རེད་དོ། དེ་མར་སི་ཌི་སི་འདི་ཡོད་ཚོ་རོ། འདི་ཡག་པོ་རེད། འདི་ཡག་པོ་རེད། མར་སི་ཌི་སི་རེད། ཨོ་ད་དེ་ད་ནག་པ། ཡ་གུ་རེ་ཁོ་རང་སྦྱིན་བདག་རེད། སྦྱིན་བདག་གི་བུ་རེད། སྦྱིན་བདག Is it okay if I shoot? Yeah, that's fine. Yeah, thank you. Good to see you, man. How you doing? I'm Neil. Nice to meet you. Yeah, Tenzin, yeah. Give me a few minutes. Let me just get the paper. Sure. ཡ་དེ་ཁོ་རང་སྦྱིན་བདག་རེད་ཤག་སྦྱིན་བདག་རེད། དེ། དེ་ལྟ། འདི་ཇེ་གུ་ཨར་རེད་དོ། འདི་ཇེ་གུ་ཨར་རེད། ཇེ་གུ་ཨར། འདི་ཇེ་གུ་ཨར་ཚ་བོ་འདུག BMW འདི་མར་སི་ཌི་སི་ཕ་གི་འདི་ཡོད། མར་སི་ཌི་སི་འདི་ཡག་པོ་རེད། ཆེ་དྲགས་རེད་ཀྱི། སང་སི་ཏེ་ད། ཇེ་གུ་ཨར་ཡག་པོ་འདུག་ཡ། གཞན་མི་ལེན་པོ་ཟེར་དེ་རྒྱ་ཆོར་མི་རེད་འགྲོ། ད་ང་འདི་སོ་འདི་ལམ་བོ་གི་ནི་ལ་རེད། ཝ་ད། འདི་ཤེས་གོ་འདི་ལོ། ལམ་བོ་གི་ནི་ལ་རེད། ཝ། ང་ལོ་ལྟ་ན་འགྲིག་ཡོད་རེད། འདི་ཡོད་ལོ། འདི་ཟེར་ཅི་ཞིག་མེད། ཨོ་ད། འདི་ད་ལམ་བོ་གི་ནི་འདི་འདྲ་ད། ལམ་བོ་གི་ནི་ལ་ནི་འདི་འདྲ་རེད། ལམ་བོ་གི་ནི་ད་བོད་པ་མི་ཁ་ཤས་མཐོང་མ་མྱོང་རྒྱུ་མང་པོ་ཡོད་མདོག་ཁ་པོ་རེད། ནང་ལོགས་ལ་ཡང་ཁོ་སིས་ཊམ་ནི་ཚོ་འདི་འདྲ་འདི་འདྲ་ཡོད་རེད་ལ་འཇིག་ལ་འོང་མ་རེད། རེད། ལམ་བོ་གི་ནི་རེད་དེ། འདི་འདྲ་སེན་ཊར་ཀོན་སོལ་འདི་འདྲ། ཝའོ། ད་འདི་ག་འདྲ་འདུག་འདི། ཀུན་སྤྱོད་སུ་ད་འདི་ཚ་བོ་ཞུ་དུ་ཡོད། ཡ་དཔེ་ལོ་ཡོད་ད་ཡ་ཡ་ལ་ཡ་ལ་རྒན་གོག་ཡིན་ན་དཔེ་དཀའ་ལས་ཟེར། འདི་ཀུན་སྤྱོད་སུ་ལ་ཡ་ལ་ཀུན་སྤྱོད་དཀའ་ལས། Oh my goodness. སོ་ལར་འདི་ཡག་པོ་འདུག་སོ་ལར་ཡ་སེག་སི་ལྟ་ད། ང་འདི་ཡ་རྫིག་པོ་འདི། ཝའོ། ད་ད་འདི་ཚོ་ཚང་མ་དེ་ཀར་བོན་ཕའི་བར་རེད། ཡ་ད་འདི་ཚོ་ཡང་འདི་གྷ་རའུན་ཀི་ལི་རེན་སི་སྐྱོ་བོ་ད། ཡ། གཞན་པ་གང་འཇིགས་མེད་ཅིག་ཨེ་རུ་ཞིག་བཏང་བྱས་ན་ཁ་ཚ་ནག་འདུག་ད། ར། དེ་འདི་ཡང་ཐང་ག་ལ་ཐུག་ས་རོ། འདི་པྲེག་ཊི་ཀལ་བྱེད་ར་མི་འདུག་གཞན་པ་ད་ད་འདི་ག་འདྲ་ཚ་བོ་ད། འདི་7 seater རེད་ད། མར་སི་ཌི་སི། ཡབ། ང་ཚོའི་7 seater ལྟ། འདི་དང་འདི་དང་ཡོད་ཚིག་གི་འདུག་དེ་ར་པོ་ཤི་ནང་ཡག་ཤོས་ཅིག་རེད། དེ་མེ་ཁེན་མ་རེད་དེ། པོ་ཤི་མེ་ཁེན་ཡ་དེ་ས་པོ་ཤི་ནང་པོ་ཤི་ཡག་ཤོས་རེད། ཨོ་ད་ད་ག་འདྲ་ཚར་ད། ཡ་རོགས་པ་དང་ད་མོ་ཊ་བཏང་མཁན་འགྲོ་ཡོད་ན། པོ་ཤི་ནང་པོ་ཤི་ཡག་ཤོས་རེད། ཨིན་ཊི་རི་ཡར་དེ་ཚོ་ག་འདྲ། ཨེ་འདི་ཚོ་ག་ཅིག་ཁྱང་ལྟ་ན། སེན་ཊར་ཀོན་སོལ་འདི་འདྲ་འདུག་ལན་ཡིན་ད་དེ། ཨོ། It's hot. དེ་གང་ལ་རེད་ད་ད། ཨོ། འདི་འདྲ་ཡིན་ནི་འདུག་ད་དེ། ཁུ་ཚོ་ཁོ་ཞུ། ད་དཀོན་མཆོག་གསུམ་ཞིག་མེད། ག་ལ་འོ་ད་ག་འདི་ག་འདི་ད་ག་འདི་ག་འདི་ཡག་པོ་ཟེར་ད། འདི་མར་སི་ཌི་སི་དེ་རྫིག་པོ་འདུག་ཡིན་ད་ཆེ་དྲགས་ས་རོ་དེ། མར་སི་ཌི་སི་རོ། ད་ཉི་མ་ཉི་མ་བཏང་ཡོད་རོ། ཡོད་སི་འདི་མི་འདུག་ཡ། ཨ་ལ་མར་སི་ཌི་སི་ཞེ་དྲག་ཡིན་མི་འདུག་ས་ག་ལ་ཇེ་གོར་ཇེ་གོར་ག་འདྲ། ཇེ་གོར། ཇེ་གོར་ཨོ་སུ་རོ། ཡ་ཇེ་གོར་གྱི་ག་ལ་འོ་ད། ལོ་ལྟ་དེ། ལོ་སྟེང་ང་ག་མ་ནང་ལོགས་ཀྱི་གཅིག་ཡོད་རོ། གང་ཡིན། ཕྱི་ལོགས་དེ་ཡག་པོ་འདུག་ཡ། ནང་ལོགས་དེ་གཅིག་ལྟ་ནང་ལོགས་དེ་ད་འཇིགས་མེད་ཡང་འདི་ཨིན་ཊི་རི་ཡར་དེ་ཞེ་དྲག་དགའ་མ་སོང་ཟེར་ཡ། ལྟ་ད་ཁྱེད་རང་ཚ་འདྲེ་འདྲ། ག་ཅན་གང་ལ་དམར་པོ་དེ། སྟོང་པ་འདྲ་བོ་ཞིག་མི་འདུག་ཨ་ལེ་ཨོ་ཧོ། ཡ་ཡིན་ནའི། སྟོང་པ་འདྲ་བོ་ཞིག་འདུག་ཟེར་དེ་དེ་འདྲ་འདྲ་བོ་འདུག་ལེ། ཚ་བོ་འདུག་ཚ་བོ་འདུག་དེ་དཔེར་ན། ཕྱི་ལོགས་ལ་རྫིག་པོ་ཡོད་པ་བྱས། ནང་ལོགས་དེ་ཤ་ལག་ཞེ་དྲག་མེད་འདུག་ཀྱི་རོ། སྟོང་པ་འདྲ་བོ་ཞིག་མི་འདུག་ཡ་ཨོ། ཁྱོད་ཞེ་དྲག་མེད་འདུག་ཀྱི་རོ་ཞིག་ད། ཡ། ད་འདི་ཧོ་ནས་ཞིང་། གཞན་པ་ད་འདི་ཚ་བོ་འདུག་ཨོ་མེན། ཨ་ལེ། དེ་མི་གིན། པོ་ཤི་ར། རེད། པོ་ཤི། ཨ་ནི་ཕ་བི་མར་སི་ཌིས་ཕ་ཕྱོགས་དེ། ཝའིཊ་ཝན་དེ། ཀ་ལར་ཡག་པོ་མི་འདུག་ཡ། ཀ་ལར་དཀར་པོ་ལ་དེ་དེ། ང་རང་ཀ་ལར་དཀར་པོ་བཏང་དེ་གོ་ར། ཨ་ལེ། ད་ཀ་ལར་ཌི་ཕ་རེན་ཊི་དགོས་དེ་ལ་གོ་ར། ཡ་ང་ལ་བྷི་ལེག་ཡོང་སོང་། ཨོ། ཨ་ནི་ད། ཨ་ནི་ཕའི་ནལ་ལི་ཨ་ནི་ད་ག་ལ་ལ། ད་ཀུན། ད་དཀོན་མཆོག་གསུམ་ལཱསི་ཊི་དེ་ད་ཇི་མའི་མོ་ཊ་གང་གི་རེད། འདི་ཡ་ཡིག་ད། དེ་ཡ་རྫིག་པོ་ཞུ་འདུག་ཀྱེ་ཆོག་རུང་དེ་འདྲ་ཅིག་ལྟ་ན། ཀྱེ་འདི་རྫིག་པོ་འདྲ་འདུག་ད་ཀྱེ། མ་སི་ར་ཊི་ལ་དེ་རེད། མ་སི་ར་ཊི་དཀོན་མཆོག་གསུམ། ཨོ་དེ་དེ་རེད་ཚོགས་ད། ཨོ་འདི་ག་རེད་ཚོགས་དེ། མ་སི་ར་ཊི་གི་ལོ་གོ། ཨོ། ཀྱེ་མ་སི་ར་ཊི་འདི་གའི་རྫིག་པོ་རུ་མཐོང་སོང་ད་ཀྱེ་ད་དཀོན་མཆོག་གསུམ་དེ་དཔེ་རྫིག་པོ་འདུག་ཀྱེ། དེ་ག་ད་ནག་འགྲོ་ཞིག་འདུག་ད་ཀྱེ། ང་ཚོ་ཀར་ད་བདག་མ་ར་ད་ཁྱོད་ཁ་སིན། ཨོ། ཁོ་ཆོས་ས་དེ་ཡིན་ནས་འདི་གར་གཅིག་བསྡད་ད་ཡ་འདི་པོ་ཤི་འདི་ནང་ལོགས་གཅིག་བསྡད་ད། པོ་ཤི་འདི་དཀོན་མཆོག་འདི་ག་འདྲ་ད། འདི་ཊོབ་མོ་ཌེལ་རེད། ཊོབ་མོ་ཌེལ་རེད། ཨོ་འདི་རྫིག་པོ་འདྲ་ཡོད་ས་འདི་ཀྱང་། བྱེད། ཝ་འདི་རྫིག་པོ་འདུག་ད་དཀོན་མཆོག་འདུག་ཀ་ལར་འདི་ཡང་ཀ་ལར་འདི་ཡང་། ཀ་ལར་འདི་དེ་སོ། ཀ་ལར་འདི་དེ་ཉོབ་ས་ར་ང་ཡོང་གི་ཡོད་ལ་ཡིན་ལལ་བ་ཏི་འགྲོ་ཤི་ད། ཡ། ཀ་ལར་འདི་ཉོབ་སི་མི་ཤེས་ཡ། བྷི་ལེག་ཅིག་ན། བྷི་ལེག་ཡིན་ན་ཡ། ཨ་འདི་ཚ། ནི་ཡང་ཌེཌ་ལི་ར། འདི་ཚང་མ། འདི་ག་རེ་པེ་ནོ་ར་མ་ཡིན་གྱི་ད། ཧ། ཡ་དཀོན་མཆོག་གསུམ་ད་དེ་གང་ཟ། དཀོན་མཆོག་གང་ཞིག་ད་ད་ངས་ཞུ། དེ། འདི་གི་དེ་ཨིན་ཊི་རི་ཡར་འདི་འགྲོ་གི་ན་འདི་པོ་ཤི། ག་རེ་པོར་ཤི་མེ་ཁེན། ཨ་ལ་མེ་ཁེན། མེ་ཁེན་ཇི། ཇི་ཁེན་ཇི་ཨེས། ཇི་ཊི་ཨེས་ལ་ཡི་དེ་ར་དེ་ཤུགས་ཆེ་ཤོས་འགྲོ་གི་ཡིན། དཀོན་མཆོག་གསུམ་འདི་ག་ལ་ད་ང་ཡ་གཅིག་བདེ་བོ་དེ་གཅིག་ཨིན་ཊ་རེ་སི་ཊིང་གཅིག་དཀོན་མཆོག་གསུམ། ད་ནོར་རྒྱས་ཁྱོད་རང་། ཁ་དྲོ་ལ། ཁ་དྲོ་ཚེ་རིང་། ད་ནོར་རྒྱས་ཀྱི་པོར་ཤི་བཏང་ཡ་རེད། ཐུག་ད་བ་ག་མ་ཐུག་བ་ཆེ་ནས་དམར་པོ་དེ་ལ་ཐུག་ད་ད་གོ་དེ་ཐུག་འགྲོ་ཡིན། ད་དེ་དེར་ད་ལམ་བོ་གི་ནི་ལ་ཡ་དེ་རེད། ནང་ལོགས་འཛུལ་ཡ་ལ་དཔེ་དཀའ་ལས་འདུག་དེ་ལོ་ཆེན་པོ་གི་དཀའ་ལས་སྤྲད་ཡ་རེད་ད། ལོ་ཆུང་ཆུང་བཏང་ན་ཡག་པོ་ཟེར་ད། ཡ། མཁྲེགས་པོ་ཞུ་འདུག་ཡ། ད་ཡིན་ནའི་དཀོན་མཆོག་གསུམ་ད་རེས་ཁྱོད་ལ་འགྲོ་ཕར་སི་ཊི་ཊའིམ་དེ་ཡིན་གྱི་དེ་ནང་ལོགས་ལ། ང་ངས་དེ་མ་ངས་ཕར་སི་ཊའིམ་ལམ་བོ་གི་ནི་ལ་ལ་ད། ཡིན་ནའི་མ་སི་ར་ཊི་དངོས་གནས་རྫིག་པོ་འདུག་གས། ད་དཀོན་མཆོག་གསུམ་གཅིག་མང་པོ་ཡང་མང་། མང་པོ་ད་གཅིག་བྱས་ནས་མ་བྱས་ནས། མ་སི་ར་ཊི་དེ་རེད་འདུག་ད། རེད་དེ། ཨལ་ཊི་མེ་ཊི་ད་ད་ག་རང་འདྲ་བོ་རེད་འདུག་གས། རེད། ད་གཅིག་བཏང་འགྲོ་བ་ཅན། མ་སི་ར་ཊི་དེ་གཅིག་བཏང་ན་ག་འདྲ་འདུག་དེ་ལོ་གོ་དེ་འདུག་ད། ཡག་པོ་འདུག་དཀོན་མཆོག་འདུག་དེ་ད་ཚོགས་ཞུ་འདུག་མ་སི་ར་ཊི་དེ། ང་གིས་དེ་བསམ་སོང་མ་སི་ར་ཊི་དེ་གཅིག་ཡ། ཁ་ལ་དེ་ཀ་ལར་བྷི་ལེག་དང་བྷི་ལུ། ཁ་ལོ། ག་རེ་རེད། ཨོ། གི་རིན་དང་བྷི་ལུ་རེད་ཡིན་གྱི་རེད་ཤིང་སོགས་དེ་ར། ནང་པའི་རྫིག་པོ་དེ་དེ་ད་མོ་ཊ་པའི་རྫིག་པོ་དང་། ཨོ། ཨོ། འདི་པོར་ཤི་རེད་འདུག་ད། ཨ་ཇི་མེ། ད་དཀོན་མཆོག་མོ་ཊ་རྫིག་ཤོས་འདྲ་བོ་ད་ང་རང་དེ་མ་སི་ར་ཊི་འདྲ་བོ་དེ་མཐོང་སོང་། རེད། ད་ཕའི་ནལ་ཌི་སི་ཤན་ད་ང་འདུག་བསམ་བློ་ཤར་རོ། མོ་ཊ་མང་པོ་ལྟ་དུས་ད་འདི་ནང་འགྲོ་ཤོས་འདྲ་བོ་བྱུང་སོང་མ་རེད། འདི་རེད། འདི་ག་ཚོད་འདུག་ད་འདི་རྫིག་ཤོས་འདྲ་བོ་མཐོང་སོང་ང་རང་གི་སོ་ཕ་མཐོང་རྒྱུ་ནང་ལོགས་ནས་འདི་བད། དང་པོ་ཉིད་ལ་འདི་ལོ་གོ་འདི་ཁོ་རང་ཌི་ཕ་རེན་ཊི་རེད་ད། མ་སི་ར་ཊི་ཁོ་རང་ཌི་ཕ་རེན་ཊི། ང་ཚོ་མོ་ཊ་ནང་ལོགས་མོ་ཊ་བཏང་དུས་ཙམ་པ་ལ་BMW་དང་ཨའོ་ཌི་དང་འདི་ཚོ་ད་རྒྱག་ས་མཐོང་གི་ད། འདི་ཡ་this different། ཡ། ཡ་ང་ཚོ་བོད་པ་ནང་ལ་ལྟ་མཁན་ཞེ་དྲག་མེད་བ། ཡ་ད་མི་གཅིག་གཉིས་ཀྱི་མ་ཤེས། ཡ། ཞེ་དྲག་ཡོད་མ། So I think ཡ་འདི་དཔེ་ཡག་པོ་འདི་ཡ། ཨོ་འདི་ཚོ་ཨ། འདི་ད་ང་ཚོ་བྱས་ནས། མ་ས་ར་ཊི་གི་ཨ་ནི་དེ་ལྡེ་མིག་དེ་འདྲས་ཞིག་འདུག་ན་ཡ་དེ་ལྗིད་ཁོག་ཨོ་ཡག་པོ་འདུག་དེ་སའི་ཛི་དང་སྐྱིད་པོ་ཧོ་འདུག་དེ་པི་རི་མི་ཡམ་རང་རེད། ག་རེ་བྱས་མེད་ཉལ་ཧོ་མ་ཤི་ནའང་ལྡེ་མིག་ཡོད་ས། ཡ་འདུག་ལེ། ཡ། ཡ་དེ་ལྡེ་མིག་ད། ལྡེ་མིག་ཁོ་རང་སྟོན་ལ་ཡ་དེ་ནི་མ། ཡ་ད་ཇིང་ལ་པེ་པར་ཁ་ཤས་ཅིག་སའིན་རྒྱག་རེད་ཤག་ད་ང་ནང་ལོགས་ད་འགྲིག་མེད། ཚོང་རྒྱབ་ཚར་སོང་། ཕྱི་རྒྱལ་ལུང་པ་ལ་ཚོང་ལས་སླ་པོ་རེད་ཤག་སའིན་ཁ་ཤས་ཤིག་བརྒྱབ་ན་རག་འགྲོ་གི་འདུག་མི་དེ་འདྲའི་མ་ས་ར་ཊི་དང་པོར་ཤ་དེ་འདྲ་ཉོས་ན་ལས་སླ་པོ་རེད་འདུག་ད། སའིན་བརྒྱབ་ན་སྤྲད་འགྲོ་གི་འདུག་མི་གིས་སའིན་ཞིག་བརྒྱབ་ན་འགྲིག་འདུག་अरे जिम्मे की सेंचुरी मार दिया भाई साहब। हाँ। མོ་ཊ་ཀུན་ནས་ཡག་པོ་དེ་མོ་ཊ་ཚུགས་པས་རེད། ད་ད་ནས་SUV་བྱས་ད་ནས་ནི་ཡང་ཊུ་ཌོར་རོ། ག་ཚོད་ཊུ་ཌོར་ས་ཕོར་ཌོར་རོ་ད། སྔོན་མ་ནི་དཀོན་མཆོག་གསུམ། ཊུ་ཌོར་རོ། ཊུ་ཌོར་རོ་དེ་སྐ་ལེ་ད་འཛུལ་དུས་ཙམ་པ། ཅ་སི་མི་དོ་རོ་པ་དེ་རེ་མཉམ་དུ་འགྲོ། ཡ། ད་ལན་དེ། མ་འཛུལ་བྱས་སྐ་ལེ་ཐོག་ད། ཡ་ད་ལན་དེ་ཡང་མོ་ཊ་ཡ་ཚའོ་དེ། ད་དེ་ནང་ལོགས་ལ་ཇན་ལྟ་ཡིན་ད་ཡ་ནང་ལོགས་ལ་དེ་ཨིན་ཊི་རི་ཡར་དེ་ག་འདྲ་འགྲོ་ཞིག་འདི་གར་འདི་འདི་གར་ཡོང་འདི་ལའིན་ལ་འདུག་ག་སེ་ཤིང་སེ་མདུན་ལས་འདུག་དེ་ཀེམ་ར་འདུག་སོང་། མདུན་ཀེམ་ར་རྒྱབ་ལོགས་ཀེམ་ར་རེད། མདུན་ག་ཞིག་ཨོ་མདུན་ལས་འདུག་ཨོ་ཡ་སོང་། Fully loaded है भाई साहब, पर्सनालिटी झलक रहा है। དེ་སོང་། འདི་ར། མི་དེས་ཀྱི་འོ་འདྲ་བོ་ཞུ་ན་མ་ཌའུན་བྱེད། ཡ་ཀྱ་ཡ། བཏང་དུས་ཙམ་པ་རྒྱག་ཡོད་རེད་ག་འདྲ་རེད། སི་ཊོབ་བྱེད་དུས་རྒྱག་སི་ཊོབ་བྱེད་དུས་སི་ཊོབ་བྱེད་དུས་བཏང་འདུག་འདུག་འདུག་བ་སི་ཡ་བ་སི་རྒྱག་བ་ལེ་འདུག་ཨ་ལེ་ལེ་ཨ་ལེ་མོ་ཊ་དེ་ལ་ཡང་ཕི་ཅར་ཧོན་དེ་འདུག་ད་དེ་ངས་ཧ་གོ་མེད་ད་དཀོན་མཆོག་ཨ་ལེ། མ་ད་ཡ་ཀྱག་ཀྱོག་ཁོ་རང་རང་ལ་བསྡད་ཀྱི་རེད་ད་བཏང་འགྲོ་དུས་ཙམ་པ་ལ། ད་དེ་ཡ་ཀྱག་ཡོད་དེ། ད་དེ་བཏང་དེ་དེ་ཡ་ཀྱག་བ། དེ་ཟིན་མེད་ད་ཡང་མ་ཁོ་རང་ལ་བཞག་ཡོད་རེད། མ་བཞག་ཡོད། ལོ་བཞག་ཡོད་ཨབ་བཞག་ཡོད་གཉིས་ཀ་བཞག་ཡོད། བཏང་འགྲོ་དུས་ཙམ་པ་ལ་བས། བཏང་འགྲོ་དུས་པ་ལ་སི་ཊོབ་བྱེད་དེ་སེ་ཊིང་བྱེད་དགོས། ཨ་ལེ་ཨ་ལེ་ལེ། ཁོ་ཚོས་ད་ལྟ་སྤུ་གུ་འདི་ག་ཅིག་ད་ལྟ་འདི་དཀོན་མཆོག་མོ་ཊ་འདི་ཇི་མེད་བཏང་ར་ག་འདྲ་ད་ཅིག་ལབ་ད་དཀོན་མཆོག་ཕིར་འགྲོ་ངན་འགྲོ་ད་ད་ཅིག་ཨོ་ཤུགས་ཞུས་ནི་དཔེ་མི་སྲིད་ཡག་པོ། ཤོག་པ་ཅིག་ཡོད། ཤོག་པ་ཅིག་ཡོད་འགྲོ་འདི་དཀོན་མཆོག་སོང་། འདི་ནང་ལོགས་ལ་བསྡད་ས་འདི་སི་པེ་སི་ཞུ་འདི་ཡ་ང་རང་ས་བསྡད་པ་ལས་དེ་ཚོ་དཔེ་ལྷོད་ལྷོད་འགྲོ་ཡོད་རྒྱུ་འགྲོ་ཞིག་ད། གཞན་པ་ཅིག་འདི་ཀོག་པིཊ་ནང་འཛུལ་རྒྱུ་འགྲོ་ད། འདི་དཔེ་འདི་དོ། འདི་ཡ་དཔེ་སི་པེ་སི་དུ་དཔེ་མི་སྲིད་ཡག་པོ། ཁ་རེ་ཐང་གི་ཁ་རེ་ང་ངས་མི་ཤེས་ཡོང་མ་རེད་ཀྱེ། ཀྱེ་ངས་མི་ཤེས་ཡོང་ཡིན་ཟེར་ཏེ། དཀར་ནག་ལྷག་པ་དང་། ཀྱེ་མི་ཤེས་ཡོང་ཞིག་ཀྱེ། འོ་ཡོད། མི་ཤེས་ཡོང་ཞིག་ཀྱེ། ངས་ཐོག་མར་ཁྱོད་མི་ཤེས་ཁྱེད་རང་ཞག་ཡིན་གྱི་ད་མོ་ཊ་ནས་འཛུལ་ས་ཅིག་མོ་ནང་ད། འདི་མི་ཤེས་ཛ་ཤ་མི་ཤེས་ཛ་ཤ་ལ་ཡིན། He's dropping sunglasses here. Yeah. ཨོ། འདི་འདུག་དེ་ལྟ་ད་ལྟ་ངའི་མིག་ཤེལ་འདི་ཨོ་སི་ཏེས་གོ། ངའི་མིག་ཤེལ་དཀོན་མཆོག་གསུམ་ལེམ་བོ་གི་ནི་མཐོང་ར་ལེམ་བོ་གི་ནི་ནང་ལ་སྦྱར་འགྲོ་ལྟོས་དང་བུ་མོ་འགྲོ་དཀོན་མཆོག་གསུམ་ལེམ་བོ་གི་ནི་ནང་ལ་འདི་བསྡད་བསྡད་ཤག་ལ་ཡིན་ཏེ། ཨ་ཡོ་དེ་མི་ཤེས་རག་སོང་། Thank you. Yep. Yeah. འཇུ་སོང་ཁོ་མ་ག་འདྲ་རེད་རེད་མེད། སི་པེ་སི་ཞུ་དེ་དེ་ནང་ལྷོད་ལྷོད་འགྲོ་ཞིག་འདུག་གི་དེ་པ་ར་ཁོ་རང་མོ། ལྷོད་ལྷོད་འགྲོ་ཞིག་འདུག་In 200 meters, exit right. Exit right. Steering start to be. Oh. Smooth. In 400 meters, turn left. In 400 meters, turn left. Turn left ཡིན་བསམ་བསམ་གྱི་ལ་ཡོད་ར། 427་འདུག་དོ། Yes, turn left. Pine York ལོ་ལ་ས། Pine Valley, Pine Valley མི་ལེབ། Pine Valley རེད། འདི་Pine York རེད། Valley རེད། Pine York རེད། ག་རེ། Pine York། འདི་ཡོག་རེད། འདི་མ་རེད། Next. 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 ཁ་སང་ངས་འདི་ནས་མར་ཁྲིད་སོང་མ་རེད་ཞེས། ངས་next དེ་འགྲོ་རོགས་ཏག་ཏག་ཕྱིན་འདུག་འདུག་མོ་ཊ་འདི་ལ་པིག་ཨབ་ཁོ་ར་ཁོ་ཚོ་ཁ་ཏར་ནག་འདུག་ད། འདུག་འདི་རོ་འདི་དཔེ་མུ་ཕན་མགྱོགས་པོ་འདུག་ད། ཡ་ད་དེ་མ་ས་ར་ཊི་ནང་ལོགས་ལ་རྐུབ་ཅིག་བཙུགས་ཡ་ཡིན་ད། མ་ས་ར་ཊི་ནང་ལ་རྐུབ་ཅིག་བཙུགས་ད། དེ་འདི་འདྲའི་འགྲོ་བཞིན། འདི་འདྲའི་འགྲོ་བཞིན། འདི་འདྲའི་འགྲོ་བཞིན། འགྲོ་སོང་། པའི། དེ་ག་འདྲ་སྐྱིད་པོ་ཧོ་དེ་ལོག་དེ་པེ་ཌལ་ཤིཕ་ཊར་ལ་དེ་དོ་དེ། པེ་ཌལ་ཤིཕ་ཊར་བྱས་དེ་མ་ས་ར་ཊི་གི་སའིན་དེ་བྱས། ད་དེ་ཚོ་ཚང་མ་དེ་རེད་དེ། ག་འདྲ་ཟིན་ས་འདུག my goodness ད་དེ་ཏིང་ངེ་དེ། བོ་ཊན་ཁོ་རང་མང་དྲགས་ཡོད། my goodness དེ་པེ་ཌལ་ཤིཕ་ཊར་དེ་ལྟ། ཨོ་སི་ཊི་ཀར་ཁོ་རང་མ་ས་ར་ཊི་ལ་ནི་དེ་རྒྱབ་བཞག་ལ་ཡིན་ད། དེ། མ་འདི་ལམ་བོ་གི་ནི་འདི་འདྲ་མང་པོ་འདུག་དོ། ཁྱེད་དཀོན་མཆོག་སངས་རྒྱས་ད་ལྟ་ལོ་ཚོད་ང་ཚོ་འདི་གམ་སླེབས་ཀྱི་བདེ་བོ་མི་འདུག་ད་འཛུལ་དུས་ཙམ་པ་ལ། རེད། མོ་ཊ་སྐད་གྲགས་ཆེན་པོ་རུ་མི་ཞིག་བུ་འཛུལ་ཡར་དཔེ་དཀའ་ལས་འདུག་མི་རྒན་གོག་དེ་འདྲས་ག་འདྲས་བཏང་གི་ཡོད་ན་ད་མ་ཤེས་ཀྱི་རེད། ང་ཚོ་རྒན་གོག་ཚོ་བཏང་བཏང་འདུག་ག་འདྲས་བཏང་དགོས་ཟེར་འདུག་ལེམ་བོ་གི་ནི་འདི་ད་མི་དཀོན་མཆོག་སངས་ལོ་18 19 ལོ་18ནས། འདི་གེར་འདི་དོ། དཔེ་འདི་འདི་སི་མུ་ཨ་ནི་འདི་ཤེས་ཀོ་འདི་ཁོ་རང་ཨོ་ཊོ་མེ་ཊིག་ཁོ་རང་འགྲོ་གི་འདུག་ད། ཨ་ལེ། ཕྱི་ལོགས་འདི་དོ། མོ་ཊ་སེ་ས་རེད་ད། རྒྱ་གར་གྱི་འགྲོ་སྟངས་འགྲོ་ལུགས་འགྲོ་བྱས་ནས་མོ་མི་ཏྲ་བ་ཇ་ཇི་མེ་བའི། ཚིག་དང་ཕར་འགྲོ་ཨིན་ཞུ་ཟེར་གི་ཕར་ཌ་རའིབ་ཐུ་རུ་འགྲོ། Can I have coffee ལ། ཌ་རའིབ་ཐུ་རུ་ཁ་ཐུག་འགྲོ་ཕར་ཨིན་ཅོ་ཅོ་ཟེར། ཨ་ནི་ད་མུ་མི་ཏྲ་གི་བསམ་ནས་ཨ་ནི་འཇིགས་མེད་ལ་དཀོན་མཆོག་གསུམ་ད་བཀྲ་ཤིས་བདེ་ལེགས་ཡོད་ལེ། Thank you. ཁ་དྲོ་ད། བཙལ་འགྲོ་ཡིན་ན་ད། སི་ཀོ་ཤི་བཙལ་འགྲོ་ཡིན། སློབ་གྲྭ་ལ་ཨེག་སར་སའི་སི་བཙལ་འགྲོ་ར། ཡ་ད་དེ་གེ་སི་ཅིག་བླུགས་བསྡད་ཡོད། ད་གེ་སི་ག་ཚོད་ཅིག་བླུགས་དགོས་འདུག་ལྟ་ཡ་ཡིན། དེ་ཕུལ་ཊེང་ཀི་བཟོས་ན་སྒོར་མོ་ག་ཚོད་འགྲོ་གི་ཡོད་ས་རེད། ཡ་གེ་སི་ཅིག་ད་ཕུལ་ཊེང་ཀི་སྒོར་མོ་ག་ཚོད་འགྲོ་གི་རེད་ཀྱ་ལབ། དེ་ག་རེ་དོན་འགྲོ་གི་རེད་ག་རེ། དོན་ལ་ནི། པ་ན། ཨོ། འདི་གི་འདི་འདུག་ལ་ཡིན་ད་དེ། ཀར་པི་ཡ་དེ་ཚོ། ཁ་ལག་ཡག་པོ་ག་འདི་འདུག་ཨ། ཡ་འདི་ནང་ལོགས་ལ་འདི་ཝལ་ཏིང་ངེ་འདི་འདུག་ཨ། ཨ་ནི། ཨ་ལས་ཅིག་པུ་སྤྲད་དོ། ཝིན་ཊར་ག་ཅི་རེད། ཨོ། ཝིན་ཊར་འདི་ལ་མེད་ད། ཨ་ནི། ནང་ལོགས་ལ་སྤྱིར་བཏང་གི་ཆུ་ཁ་ཤས་གཅིག་ཡོད་ཨ། ངའི་འདི་ཝིན་ཊར་རེད་ནི། ཝིན་ཊར་མེད་པ་གཞན་པ་ཅིག་ཡོད་ཨ། ཅོ། སྙིང་རྗེ་མོ་ཞིག་འདུག་ཨ། ཁོ་ཞིག་སྙིང་རྗེ་མོ་ཞིག་འདུག་ཨ། ཨོ་འདི་ཉོ་འོ་སོ། ད་ལྟ་མི་ད། ད་ལྟ་སི་ཊི་རིང་འདི་ཡ་ཡོད་སོག་ཡོད། མེད་སོག་སི་ནི་ཕར་ལམ་སང་འདི་བྱས་ན་རོ། ཕུལ་ཊར་ནིང་ཕུལ་ཊར་ནིང་ད་ལྟ་འདི། ཅི་འགྲོ། ཊར་ནིང་ཆེན་པོ་དཔེ་དང་ཟིག་ག་ཅི། ད་ཆེན་པོ་འདི་ཅི། ཐུག་དེ་སུ་ནི་འགྲོ་འགྲོ་འདུག་ཨ་སའི། ཅི་ངའི་ག་ཅི་ཀ་ར་ལེགས་འདུག་ངའི་ཆུ་ཚོད་5་བར་ཞིག་བས་རེད། ཅི་སྐྱོ་བ་ནི་ངའི་སྐྱོ་བ་འདི། ཆུ་ཚོད་1་ཁོ་རང་5་འདྲ་ཞིག་ཤོར། དེ་སུ་ནི་བ་80་འགྲོ། ད་སི་པིཌ་ད། བྱམས་ཞུ་ཞུ་བཏང་འགྲོ་དོ། བས་ལམ་ཁ་སྒང་ལ་གྷ་ལའི་ཌར་གྷ་ལའིཌ་བྱེད་པ་ནང་བཞིན་སར་ལ་ནི་ཤོར་འགྲོ་དེ། ཡ་ད་ང་ཚོ་དེ། Dollars every day for life. འདི་ང་ཚོ་དེ་པོ་ལུ་ཤན་མ་རེད། གཅིན་པ་རང་རེད། ཆུ་གི། ལེགས་ཙག་ལ་ཤོ་ལེགས། ཡ། དེ་གཙང་མ་དེ་ནས་མཐོང་དེ་ནས། མི་ཁ་ཤས་དེ་སྒོམ་མེད་ད་དེ་འདྲ་རེད་ཤག་ཆུང་པ་རང་རེད་འདུག་ད། ཁོ་ལས་རེ་ཞིག་ཚ་འདི་ག་ཁ་པོ་ཡིན་འདུག་ཁོ་ར་གཏོང་ཤག་རྒྱ་གར་དང་ལྡི་ལི་དེ་བ་ཡིན་ན་ནི་པོ་ལུ་ཤན་རོ། འདི་ང་ཚོ་དེ་གཅིན་པ་ཨོ་རི་ཇི་ནལ་རང་རེད་ལབ་ཡ་ཡིན་ད། ལེགས་ཤོག་གི་གཅིན་པ་རེད་ལབ་ཡ་ཡིན། ཨ་ཡོ། དཔེ་ཡག་པོ། ཇོ་བོ་རང་མོ་གྲོགས་པོ་ཏོ་ན་གི་སྤྲད་ལ་རི་ད་བའི་ངོ་སོ་སོའི་ངོ་ཤོང་ལ་རྒྱག་པ་ཁ་ལག་བླུགས་ཤོག་ཨ་གྲོགས་པོ་ཡང་ན་ནི་ཐེན་གྱོ་ང་ས་མེད་ལ་རི་བའི་ཅ་ར། ཡ་ཡ་ང་དེ་ག་ཤོག Okay. Yeah, thank you so much. Oh, no, thank you. Yeah, man, ཀྱུ་ཞུ་བྱུང་། Yeah, man. ལགས་སོ། Yeah, man. Yeah, man. Bye. ད་ལྟ་ཅིག་འགྲོ་ད། འདིར་ལེན་དགོས་ད།